ད་དེ་དགོང་དག་ཆུ་ཚོད་8དང་ཕྱེད་ཀ་ཏུ་ཟིན་ཚར་སོང་ལེ། ཨ་ནི། ད་ཨ་ཞང་དང་ཨ་ཕ་ཁ་མ་རྒྱག་གི་འདུག་ད་སྤེ་ར་བཏང་དེ་ད་ཅི་པ་བ་ཡོད་བོད་ཡོད་དེ་ལ་ད་སྤེ་ར་ཏིས་ཏིས་འགོ་ཚུགས་པ་རེད། ཨ་ཞང་སྤེ་ར་བཏང་། ཨ་ནི་དེ་ཨ་ནི་འདུག་ཨ་ནི་བསོད་ནམས་ཀྱི་གྲོགས་མོ། ཨ་ནི་བསོད་ནམས། ཨ་མ། ཨ་དེ་ཚེ་པེ། ང་ཚོ་དེ་འདུག་ཕྱིན་ད་དེ་དེ་ཡོད། ད་དགོང་དག་ཁ་ལག་ཟ་ལེན་པ། ག་ལ་རེད། ཨ་ཞང་ནང་ལ་རེད། ཨ་ཞང་ནང་ལ་དགོང་ཚོད་ཟ་ལེན་པ། ཧེ་ལོ། དེ་ཅག་ནི་ཡང་ཕུན་གྱི་བཏང་རེད། ད་འགྲིག་རེད། མ་བཏང་ནི་ཆུ། ཆུ་ནི་ག་རེ་ཟ་གི། བག་ལེབ་ཟ་གི། ཏན་ཏན་ག་རེ་ཟ་གི། ཨ་མ་གྲངས་འཛིན་ནི། དགོང་དག་ཆུ་ཚོད་10དང་ཕྱེད་ཀ་ཟིན་ད། अभी बजे रात के 11:30, 10:30। हम जाएगा अभी घर। ད་འདི་འདི་རེད་ད། ཨ་བི་ད་ང་ཚོ་ཝོག་འགྲོ་རེད། བསོད་ནམས་མོ་གི་ཁྲིད་རེད། རྐང་བཙུགས་ནས་རྐང་ཐང་འགྲོ་དགོས་ཟེར་ཏེ། ཞྭ་མོ་ཚེ་དེ་ད་བྱ་བ་རུང་། ཚེ་རེད་དེ། ད་ང་ཚོ་ད་ཁ་ཐོ་མོ། འདི་ག་རེ། འདི་གཞིས་ཆགས་འདི་ག་རེ། བསོད་ནམས་མོ། ད་ཐོ་མོ་གླིང་གི་དགོང་དག་ང་ཚོ་པེ་ཊོ་ལིང་རེད་ད། པེ་ཊོ་ལིང་། ཡ་ཨུ་ཇུ་ལེ། ཨ་ཞང་ཡ་ཐོ་ཆེ། ཚེ་རིང་། ཚེ་རིང་། ཡ་ཚེ་རིང་ཚེ་རིང་། The next day. ལ་པུ་ར་བུ་རི་ཏ་ར་རེད་ད། པུ་ར་སྨུག་པ་ཡི་ཁང་སྟན། ད་བཀྲ་ཤིས་བདེ་ལེགས་རེད་ད་ལ། ལ་པུ་ར་བཀྲ་ཤིས་བདེ་ལེགས་རེད་ད། གངས་བུ་རི་ཏ་ར་རྒྱག་བོར་ད། So finally, good morning. Welcome back. ད་དོན་གྲུབ་ད་ཀིབ་ཏག་པར་ཆོད་དེ་ད་གོ་ད། ཡ་གླིང་གི་བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། ད་དེ་རིང་ཚེས་པ་15་རེད་ཡོ། ཚེས་པ་15་ཁོ་རང་གནམ་གཤིས་ད། तैयार हो गया गाइस, घर ही गर्म हो गया, बाहर बारिश गिर रहा है, तो फाइनली तो निकल रहा है आज सुबह। ཞོགས་ཀས་ནས་ཆར་པ་རྒྱག་དེ་ད་ལྟ་ཆར་པ་ཞེ་ན་ཙོག་ཏུ་རྒྱག་མི་འདུག་ད་ཡང་སིབ་སིབ་ཏིས་ཅིག་རྒྱག་བཅུག་བ། So good morning, welcome back. དེ་ལྟ་དེ་ད། Oh my God ཡར། ཞོགས་ཀས་ཀྱི་ཆུ་ཚོད་ད་ལྟ་ག་ཚོད་ཆགས་ཤག 8དང་སྐར་མ་10། 8དང་སྐར་མ་10་ལས་དུས་8་པ་ལ་ནང་ལ་ཏག་ཏག་ཐོན་རེད་བ། དེ་རིང་ཚེས་པ་15་རེད། ང་ཚོ་དེ་རིང་ད་ག་བ་འགྲོ་གི་ཡོད་རྣམ་པ་ཚོ་སྟོན་འདུག་བྱེད་དགོས་རོགས། ད་ག་བ་འགྲོ་ཡ་ཡིན་མེད་དེ་ང་ཧ་གོ་གོ་མ་རེད་ད་ད། ཡ། འོན་ཏེ་གི་ད་འདུག་བྱས་ནས་ང་ཚོ་ནང་མི་པུ་ར་འདུག་བྱས་འགྲོ་དེ་ཡོད། ད་ཚེས་པ་15་ལ་དེ་རིང་ང་ཚོ་དགོན་པ་ཞིག་འགྲོ་ཡ་རེད། ད་དགོན་པ་ད་འགྲོ་ཡ་རེད། ད་དགོན་པ་ག་བ་འགྲོ་ཡ་ཡ་མ་ད་དགོན་པ་མང་དྲགས་ནས་དཀོན་མཆོག་གསུམ། इतना ज़्यादा है ना मंदिर यहाँ पे लेह लद्दाख में। ये वो तो, तो किधर जाओ किधर ना जाओ हमको कुछ समझ भी नहीं आ रहा है भाई। ད་གླེ་ལ་ཞེ་དྲག་ལྷག་མི་འདུག་ཉི་མ་ག་ཚོད་ཞིག་མ་ཞིག་ལྷག་མི་འདུག་ཡོ། དེ་ནས་back to home ཡ་ཨ་ནི་guys. Finally. Oh my god ཡ། དེ་ལ་swimming pool ཡག་པོ་ཅིག་བཙུགས་ཤིག་ད། དེ་ནང་ལོགས་ལ་resort འགྲོ་ཞིག་འདུག་ད་གནམ་གཤིས་དེ་འདྲ་ལ་ད་swimming pool དེ་དཀོན་མཆོག་གསུམ་རྒྱག་ངེས་འགྲོ་ཡོད་རྒྱུ་རེད་བ། དེ་པར། Guys, check out this, what a beautiful palace. ད་see the guys. དགོན་པ་དེ་ད་ག་འདྲ་འདུག་དཀོན་མཆོག་གསུམ་ཡིད་མ་ཆེས། Oh my god ཡ། तो जी finally हम पहुंच चुका है དགོན་པ། ཆར་པ་སིབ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 ་རྒྱག་འགྲོ། དངོས་གནས་ཁོ་རང་ཚེས་པ་15་ལ། དངོས་གནས་རྣམ་པ་ཚོ་ད་ཕལ་ཆེར་ཚང་མ་འགྲོ་གི་ཡོད་ཀྱི་རེད། ད་ང་བི་ནས་ད་ལྟ་དེར་སླེབས་བསྡད་ཡོད། འདི་དགོན་པ་འདི་མིང་ག་རེ་ཞེས་ད། དཔལ་ལྡན་ཁྲི་ཚོགས་ཚུལ་ཁྲིམས་རྣམ་པར་དག་པའི་གླིང་ས་ད་དེ། Finally check out guys, their view amazing. ད་ལ་དྭགས་སླེབས་ན་འོང་དེ་ཡོད་རེད་ད་view འདི། Oh my god, crazy guys, crazy. Look at the view. Oh my god, yeah. ད་ད་ལྟ་གནམ་གཤིས་པུ་ར་ཐིབས་བསྡད་ཤག་ཡོད། ལ་སྒང་དེ་བ་ལ་ཏིས་ཅིག་འདི་ཡོད་ས་རེད། སྐྱོན་འགྲོ་ཏིས་ཡོད་ས་རེད། ཡིན་ནའི་anyways ད་ང་ཚོ་ད་ལྟ་སླེབས་ལ་ཡོད་རོ། འདི་འདི། ད་ཡང་འདི་ནས་རྫ་རེད་ཡང་། འདི་དགོན་པ་དེ་ག་ཅིག་འགྲེལ་བཤད་དེ་རྣམ་པ་ཚོ་ངེད་ཀྱིས་དེ་པར་བཞག་འོ་ར་ཁྱོད་རང་ཚོ་བློ། ཁྲིག་རྩེ་དགོན་པ་ལ་འགྲོ་དེ་རེད་ལ། སུ་ལ། ཚེས་པ་15་ལ། ཁྲུས་གསོལ་གནང་། ཚེས་པ་15་དང་པོ་འདི་སྐས་འཛེག་དེ་པུ་ར་ཡར་འཛེག་རོ། བོད་ལ། སྐས་འཛེག་དེ་པུ་ར་ཡར་འཛེག་ཚར་རོ། ཨ་ནི་བྱིན་རླབས་དེ་བསགས་ས་རེད། བོད་ག་ཅིག་པོ་ཏ་ལ་ད་མཇལ་མ་ཐུབ་ནས། རྒྱ་གར་པོ་ཏ་ལ་མཇལ་རོ། རྒྱ་གར། ལ་དྭགས་ནང་ཡོད་པའི་པོ་ཏ་ལ། ལ། པོ་པོ་ད་དཀའ་ལས་ཁག་ཡིན་པ། ཨང་ཙི་པེ་ཡང་དཀའ་ལས་ཁག་སོང་། ཁྲིག་རྩེ་ཡུལ་ལྗོངས། ཁྲིག་རྩེ་ཡུལ་ལྗོངས་ལ་ད་view ལ་ནི་ཅིག་གི་ར། ཡུལ་ལྗོངས་ཡུལ་ལྗོངས། ཡུལ་ལྗོངས་ད། ཕའི་མ་འགྲོ་དགོན་པ། ཧོ་མ་འགྲོ་དགོན་པ། ས་སྐྱ་དགོན་པ་ཕའི། ཧོ་ས་སྐྱ། ཨེ་གང་དུ་ར། ཨ་འདི། ཕའི་ཐག་རིང་པོ་ལའིན་འདི་ཡ། ལའིན་མ་རི་གང་ལ་དོ་པོ་ཏ་ལ་འདྲ་བོ་ཆུང་ཆུང་ཅིག་ཧོ། ཕའི་པ་ལ་མ་འགྲོ་དགོན་པ་ཕའི་མཐོང་གོ་དེ། རི་ང་ཆུང་ཆུང་ཅིག་དོ་པོ་ཏ་ལ་འདྲ་བོ། རེད། པོ་ཏ་ལ་འདྲ་བོ་ཆུང་ཆུང་ཅིག་དོ་རི་ང་། དེ་མ་འགྲོ་དགོན་པ། ཕའི་ཙབ་ཏོ་དེ། ད་ཉི་མ་ལ་ང་ཚོ་དེ་ལས་དེ་སྒོ་ཕྱེ་མི་འདུག་ད་ད་ལྟ་གཞི་ནས་སྒོ་ཕྱེ་ཤི་ད་ད་རིང་ཚེས་པ་15་རོ་དེ་གི། ད་ང་ཚོ་ནང་ལོགས་ལ་མཇལ་ཁ་འགྲོ་རོ། ད་དེ་ལ་ཡང་ད་ཅ་པལ་གྱོན་ལེན་ཏག་ཏག་ཡིན་ག་ནི། རོ་འདི་བྱེད་སྨོན་ལམ་བཏོན་ཏེ་ཤི་ད། རྒྱ། ད་དེ་དུས་ག་ལ་བཞེངས་རྒྱུ་གི་དགོན་པ་འདུ་ཁང་རྙིང་ཤོས་དེ་རེད། ཨོ། དགོན་པ་རྙིང་པ་ར། ཕའི་ནལ་ལི་ད་འདུག་བྱས་ནས་ཚར་སོང་ཡོ། འདི་དགོན་པ་འདི་མཇལ་ཚར་ཡིན། ཡག་པོ་བྱུང་། ད་མི་མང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 ་འགྲོ་འདུག་ད་འདུག་ད་མི་མང་མང་འགྲོ་དུས་ཙམ་པ་ཡང་ང་ཚོ་ཞོལ་སྔ་པོ་དང་པོ་སླེབས་རོ། འདི་གི་ད་ད་ལྟ་འདི་ག་གནམ་གཤིས་ཆར་པ་འདི་པུ་ར་ཆད་སོང་། སྤྱིར་བཏང་ཆར་པ་ཞེ་ན་ཚོགས་ད་རྒྱག་མ་དེ་ཡིན་ནའི་ཆར་པ་རྒྱག་པ་ཙམ་གྱིས་ཡང་དེ་རིང་འདི་རུ་ཚེས་པ་15་རོ། བྱམས་པ་ལགས། ཝེ་དེ་ན་མོ་ཊ་རྫིག་པོ་བཞག་ཞིག་གི་ག་རེ། ཨེམ་བྷ་སེ་ཌར། འདི། ཁོ་རང་བསོད་བདེ་ཆེན་པོ་རེད་འདུག་ད་གནས་ཆེན་ཡག་པོ་ཅན་མཇལ་རག་སོང་། ད་རིང་ས་ག་ཟླ་བ་ལ་དགའ་སྡུག་ཡག་པོ་རྒྱག་སོང་། Oh my god. དགོན་པ་ཚང་མ་གི་བར་ནས་བིའུ་འདི་ལྟ་ད་རོ་གའི་སི། ཡུལ་ལྗོངས་འདི། Check this out, guys. ཧ་ཡི་ཆུ་འདི་ག་རེ་སེང་གེ་གཙང་པོ་ཆུ་རེད། རེད། སེང་གེ་གཙང་པོ་ཆུ་ཆུང་ཆུང་བཞུར་འདུག་ད། འགྲམ་ལ་རྒྱུ་དང་ཆེན་པོ་དང་། དེ་དགོན་པ། ཨ་སི་ལི་ཨན་ཊིག་རེད་དོ། འདི། ཨོ་མ་ནི་བེ། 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 ངས་ད་དགོན་པ་ལ་དེ་མཇལ་ཚར་བ་དང་རོ། ཇ་འདི་བཏུང་ཙ་དེ་དེ་ཇ་གྲ་སྒྲིག་བྱས་ནས་བཞག་ཤག་ཨ་མ་མ་མ། ད་དེ་རིང་གནམ་གཤིས་ཡག་པོ་འདུག་ད་མི་ཡང་མང་པོ་སླེབས་འདུག་ག་ལེ་ག་ལེ་དགོན་པ་ལ། ཚེས་པ་15་རོ། ཇ་ཅིག་གཏོང་རོ། སྔ་མོ་བོད་ཇ་པུ་ར་འདུག་ཡ་ད་གའི་སི་ཕའི་ནལ་ལི་སྟག་སྣ་དགོན་པ་འདུག་ཕྱིན་ད་ང་ཚོ་སྐོར་ར་ཚར་སོང་རོ། ཨ་ནི་འདི་དགོན་པ་གི་རྒྱབ་ཆགས་འགྲོ་གི་རེད། ཨ་ནི་མདུན་གྱི་བིའུ་དེ་ངས་མཐོང་སོང་རྣམ་པ་ཚོ་སྟོན་སོང་། ད་ད་ལྟ་བོད་པ་ཞུ་ལེ་དེ་དེ་རིང་བོད་པ་ལ་དྭགས་པ་པུ་ར་འདུག་ད། ཨ་ནི་ད་ད་ད་view guys, check it this, wow, crazy ཡ། ད་དེ་འདྲ་ག་བ་ར་ཡོད་བར་བར་དེ་འདྲ། Oh my god. ད་འགྲོ་ཨ་ནི་ཤོག་ད་ཤོག་ད་འགྲོ་ང་འགྲོ་ད་ང་ཚོ་འགྲོ་ཡང་དགོན་པ་གཞན་པ་འགྲོ། ད་ཧའི་འགྲོ་ཧའི་ཧའི་ཧའི་དགོན་པ་དེ་འགྲོ་ད། ཧའི། པ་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 ང་ཚོ་ས་སྐྱ་དགོན་པ། ཕ་གི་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 རི་སྟོང་པ་དེ་གང་། Hi, look at this. ཕ་གི་རི། ཨོ། ཀའོ་སྔོན་པོ་དམར་པོ་འདི་ལ། Yeah, absolutely right. ད་འདི་ད་ཆུ་ཚོད་50་70་འགོར་གི་རེད། དེ་ཁྱི་རྫིག་པོ་ཞིག་འདུག་བས། སྙིང་རྗེ་རློན་པ་ཆ་ཞིག་གོ་ད་འདི་ཀ་མེད་ཅིག་འདི་ཉན་འདི་ཡོད། ཆར་པ་རྒྱག་ས་ད་ངས། ཤོག་ད་ཤོག་ཕའི་ནལ་ལི་ད་འདུག་བྱས་ནས་ད་ང་ཚོ་སྟག་རྩེ་དགོན་པ་ཚར་སོང་། ད་ང་ཚོ་མལ་གྲོ་དགོན་པ་འགྲོ་བསྡད་ཡོད། Oh my god. ད་ད་རིང་དཀོན་མཆོག་གསུམ་སངས་རྒྱས་ཚར་དེ་གའི་དགོན་པ་འདི་ནས་མང་པོ་འགྲོ་ན་ཐོབ་ཐོབ་ལ། འདི་ག་ལ་རི་སྒང་ལ་པུ་ར་དང་པོ་གངས་རྒྱག་ནས་གནམ་ད་གནམ་གཤིས་ད་ད་ད། Welcome to the Matro Gompa. Gate the guard wa de ta ya gate do ka. ད་རིང་དེ་དགོན་པ་ལ། ཕོ་བྲང་ག་བ་ཁེལ་སོང་། ཕོ་བྲང་དེ་མ་རེད་ཕ་གི། འདི་ཕོ་བྲང་རེད། དེ། རིན་པོ་ཆེ་ཁ་སང་དེ་བཞུགས་བསོད་ནམས་དང་ད་སྐུ་མདུན་དེ་བཞུགས་རེད། དཔེ་ཡག་པོ་བཟོས་འདུག་དངོས་གནས་ཁོ་རང་འདི་ཕོ་བྲང་དེ་ཁ་སང་གོང་མ་རིན་པོ་ཆེ་དེ་ཕེབས་དེ་བཞུགས་རེད། ཨ་མ་བཞུགས་ཤག་དེ་རེད། ད་སྐུ་མདུན་དེ་ཕེབས་ཀྱི་རེད། གཡག་ཚང་མ་དེ་ཁྲིད་ནས་སོང་། ཨོ་གཡག་ཚང་མ་དེ། གཡག་གཡག་པོ་རེད། Check this out, guys. མལ་གྲོ་དགོན་པ། ས་སྐྱ་དགོན་པར་ད། Oh my God. འདི་ཤེས་ན་ཟེར། ད་གིན་ང་ཚོ་ཞོགས་ཀས་ཕ་གི་ཡོད་ཕ་གི་དགོན་པ་དེར། ཧོ། ཨོ་མ་ནི། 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 འཆམ་འཁྲབ་ས། ས་སྐྱ་དགོན་པ། ཡ་ད་དེ། དེ་མལ་གྲོ་དགོན་པ། རྒྱབ་ཆེ། ཡ་ད་དེ་ད་ཐེངས་དགོན་པ་ཚར་སོང་ད། པ་ལ་ཐང་ཆད་མ་སོང་ད། དེ་རིང་ཡང་ཧུར་ཐག་ཕི་རེཤ་གང་འགྲོ་ད། དཀོན་མཆོག་ང་ལ་རྩ་བའི་བླ་མ་དགོན་པ། ཨོ་ཨིན་གྱི་པ་ལ་རྩ་བའི་བླ་མ་དགོན་པ་ས། ད། ད་ཡིན་ང་ལ་རྩ་བའི་བླ་མ་དགོན་པ་ཡིན་ནོ། ཨོ་ཨིན་གྱི། ཨོ་ཆེ། ཨོ་ཨིན་གྱི། ཨེ་དེ་ལས་ཇ་དང་པུ་ར་ཀྲིག་ཏུ་ད། ཕུལ་རེ་ཤི་དེ་དང་པུ་ར་པུ་ར་ཏུང་རེ། འདི་མི་ང་རོ་ལས་ཤི་ད་གོམ་པ་ཇ། ལ་དྭགས་པ་འདུག་ཨིན་ཇི་འདུག་བོད་པ་འདུག་ཆ་ཚང་འདུག་ད་རི་དང་ད་གངས་རི། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། འདི་མལ་གྲོ་དགོན་པ། མལ་གྲོ་དགོན་པ་སླེབས་པ་དང་རོ་དེ་ད་བིས་ཀུཊ་འདུག་ཨ་ནི་མར་འདུག་ད་ག་རེ་མར་དེ་དགའ་མེད་རེད་ག་རེ། མར་འདུག་གི་འོང་དེ་འདུག་གི་རྩམ་པ་འདུག་གི་དཀོན་མཆོག་གསུམ་བྲེག་པ་ལྟར་ལ་དབུས་ཟེར་ད་ཇོ་བོ་རོང་པོ། ད་དེ་ད་ལྟར་གི་འདུག་དེ་ལྟར་མ་ཞིག་ཁེབས་ཚང་རེད་ད། བྱིན་རླབས་རེད་ད་བྱིན་རླབས། དེ་ད་དར་ཆེན་ལ་དཔེ་ཆེན་པོ། Check this out, guys. Crazy view. དེ་དགོན་པ། Oh my God. དེ་སྒང་ལ་གངས་རི། ངོར་དགོན་པ་ཚར་ནས་ད་ང་ཚོ་འདི་ནས་མར་ཐོན་འགྲོ་གི་ཡོད། ད་ངོར་དགོན་པ་གི་རྒྱབ་ཀྱི་བིའུ་འདི་རེད། ད་ད་གིན་ང་ཚོ་ཡར་ཤོད་འགྲོ་དུས་ཕར་ཕྱོགས་མདུན་ནས་སླེབས་པ་ལམ་ཁ་དེ་ཅིག་བཟོས་བསྡད་ཤག་ད་འདི་ལ་ཕེབས་སྐོར་རེད་ལ་ས་ཆིབས་འགྲུལ་ལ། འདི་ང་ཚོ་རྒྱབ་ལམ་ཁ་འདི་དངོས་གནས་ཡག་པོ་འདུག་ཨ་ནི་རྒྱབ་ལམ་ཁ་འདི་ནས་རྣམ་པ་ཚོ་ལ་ངས་བིའུ་འདི་ཅིག་སྟོན་པ། ག་འདྲ་ད་ང་ད་རིང་ཁྱོད་ཚོ་ལ་ག་ལ་ངས་ཅིག་གྲོས་ལབ་ན་རོ། ལ་དྭགས་ལ་སླེབས་ནས་རོ། དངོས་གནས་ཁོ་རང་ཚེས་པ་8་ཚེས་པ་15་ཨ་ནི་ཅིག་ཡོད་རོ། ད་གནམ་གང་རིགས་པུ་ར་ལ་རོ། ཟ་ཁང་པུ་ར་ལ་ད་དངོས་གནས་ཤ་བཏང་ཆོག་མི་འདུག་ཨ་ནི་ཤ་ཁང་ཡང་པུ་ར་བན་རེད་ཤག་ད་འདི་དངོས་གནས་ཁོ་རང་ངེད་ཀྱི་ལ་དྭགས་ལ་ད་རིང་འདི་དཔེ་ལྟ་ཡ་ཅིག་ལུང་པ་ཅིག་ངས་ཆགས་སོང་རོ། དཔེ་ཡག་པོ་འདུག་དངོས་གནས་ད་འདི་དངོས་གནས་ཡག་པོ་རེད་བསམ་གི་འདུག་རོ། དངོས་གནས་ཁོ་རང་ཚེས་བཟང་པུ་ར་ལ་ཤ་ཁང་ཡིན་ཅེས་བན་རེད་དོ། ཤ་ཁང་བན་ཡིན་ནས་ཟ་ཁང་ཤ་མེད་པ་རོ། དེ་གི་ཟ་ཁང་ལ་བི་ནས་ཤ་བཏང་མ་བཅུག་ཡ་ཅོ། དེ་དངོས་གནས་ངས་ཧང་སང་ཡག་པོ་མཐོང་སོང་། ཨ་ནི་ང་ཚོ་ད་ལྟ་འདི་ཟ་ཁང་འདི་ཊི་སི་ཝི་གི་འགྲམ་དེ་ལ་འདུག་ཨ་ནི་གྲོད་ཁོག་ལྟོགས་དང་མ་ལྟོགས་ལྟོགས་ནས་ཨ་ནི་དེ་མ་དགའ་རང་དགའ་ཆགས་སོང་ཡོ། ཨ་ནི་འདི་ནེགསི་ཁ་ལག་ཟ་ཚར་བ་དང་ཨ་ནི་ང་ཚོ་འདི་ནས་ཕར་ཕྱི་ལོགས་ཐོན་འགྲོ་ཡ་ཡིན་ཟ་ཁང་གཞན་པ་ལ། ཨ་ནི་འདི་ཟ་ཁང་འདི་གི་ཅིག་ཡུལ་ལྗོངས་དེ་དེ་འདྲའི་འདྲ་བོ་ཞིག་འདུག་ཟ་ཁང་གི་ནང་ལོགས་ཀྱི་ཌེ་ཀོ་རེ་ཤན་དེ་སྤྱིར་བཏང་འདི་བོད་པ་གི་ཅིག་ཡིན་ས་རེད་ཡོ། Check this out, guys. Finally, ཁ་ལག་སླེབས་སོང་ལེ་འདུག Pure veg. Pure veg. འབྲས་སླེབས་མ་སོང་ཀྱི་ཁ་རེ། འཇུ་ས་ནོར་མི་འདུག་ད་འཇུ་ས་ནོར་འདུག་གི་ནོར་མི་འདུག་ད་ཁྱོད་རང་ཚོ་ད་དེ། ཐ་ལིང་ད་पूरा खाली हो गया भाई। अच्छा, खतरनाक हो गया खाना तो, बहुत बढ़िया, बहुत बढ़िया। Thank you so much. ཡ་ཨ་ནི་གའིས་ཕའི་ནལ་ལི་ད་ཚར་སོང་ད། ད་འཇུ་ས་ནོར་མི་འདུག་ད་དངོས་གནས་ཁོ་ར་ག་རེ་ཡིན་ན་མིན་ན་རོ། ང་ཚོ་གླེ་ཊི་སི་ཝི་དོ། ཊི་སི་ཝི་གི་འདི་ནས་མར་འགྲོ་ན་ལྕོག་ལམ་འགྲོ་དོ། ད་ག་རང་ལ་དེ་འདུག་དེ་བོད་ཇ་བོད་ཀྱི་ཇ་ཁང་ས། ཁ་ལག་དཔེ་ཡག་པོ་ཉུང་ཉུང་ཞིམ་པོ་ཅིག་གྲོད་ཁོག་རིལ་རིལ་ཆགས་སོང་། ད་ང་ཚོ་དེ་ནས་དེ་འགྲོ་ཡིན་པ། ཏོག་དགོན་པ་ལ་རྗེས། ཡ་ཡ་ཨ་ནི་གའིས་ཨ་ནི་སྟོན་གི་འདུག་ཆུ་བོ་ད། གྲོད་ཁོག་རིལ་རིལ་ཁོར་ཆགས་སོང་ལ་ཡིན་ད། ཁ་ལག་ཞིམ་པོ་བྱུང་སོང་། ཨ་མོ་ཤིན་ཏུ་ལེགས་རེད། ཤིན་ཏུ་ལེགས། ཨོ་ཁེ་ཨ་ནི་ཚང་མ།